ཁོ་རང་ཚོ་སྐུ་ཁམས་བཟང་། ང་རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན་འདུག་བོད་སྐད་གླེང་སྟེགས་ཐོག་ཨ་ནི་ནང་མི་གསར་པ་དེ་ཚོ་ལ་ཨ་ནི་ངའི་མིང་བསྟན་འཛིན་རྣམ་དཔྱོད་བྱས། ནང་མི་རྙིང་པ་དེ་ཚོ་ཡིན་པ་ནི་མཁྱེན་གྱི་རེད་པ། བྱས་ཙང་དེ་རིང་གི་བརྙན་ཐུང་འདི་ངས་ཁྱེད་རང་རྣམ་པ་ཚོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཀྱི་བརྙན་ཐུང་ཅིག་བཟོ་སྙིང་བྲོ་སོང་ང་། ཨ་ནི་དེ་རིང་ལས་ཀ་ཚར་བ་དང་མགྱོགས་མགྱོགས་གདོང་མཛེས་བཟོ་ར་བྱས། ཨ་ནི་ནང་འུ་ཆ་ཆ་ད་ཆ་རེད་འདུག་ག་ས་རུབ་རེད་འདུག་ག་བྱས་ཙང་ག་ནམ་ད་ནི་དེ་རིང་གོ་སྐབས་འདི་བསྟུན་ནས་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་འདུག་དང་པོ་ང་རང་ཚོ་ནི་སྔོན་མ་ལོ་ནས་བྱས་ད་ལྟ་བར་དུ་ནི་བརྙན་ཐུང་ག་རེ་ག་རེ་བཟོས་མེད་ཁྱུག་ཙམ་ཅིག་གཟིགས་འདུག་མ་རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ལྷན་རྒྱས་ཚོ་སྐུ་ཁམས། རྣམ་པ་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། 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 རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་དེ་སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་དེ་རིང་ཚེ་རིང་ལགས་དང་དུ་བི་ལགས་ཀྱི་ཆང་སའི་ཉིན་མོ་རེད་པ། སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ནས་བརྩེ་བའི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། བླ་མ་སྐུ་ཚེ་བརྟན་པའི་བཀྲ་ཤིས་ཤོག་གནམ་ལོ་གསར་བའི་དགའ་སྟོན་དང་། སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། མོ་བསྟན་འཛིན་རྣམ་དཔྱོད་ཡིན་འདུག་རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། བྱས་ཙང་དུས་ཚོད་ཟེར་བ་དེ་ནི་འགྲོ་མགྱོགས་ལ་ནི་རྦད་དེ་མི་ཡུག་ཙི་ཞིག་རེད་འདུག་བ། བསམ་བློ་ཞིག་བཏང་དུས་ཙམ་པས་ནི་ཁ་སང་རེ་ཅིག་ཡིན་བསམ་བསམ་རེ་ཅིག་ན་ཡང་ལོ་གཅིག་རྫོགས་ཚར་འདུག་བ། དེ་རིང་གི་བརྙན་ཐུང་འདི་བརྒྱུད་ནས་ངས་ཨ་ནི་གྲོགས་པོ་གྲོགས་མོ་མང་པོ་ཅིག་ལ་ག་རེ་ཞུ་ཡིན་ལབ་ཡིན་ན། ཨ་ནི་གལ་སྲིད་ཁྱེད་རང་ད་ལྟ་ཡུ་ཊུབ་འགོ་བཙུགས་ཡས་ཀྱི་འཆར་གཞི་ཡོད་པ་བྱས་སྔོན་མ་ནས་འདྲ་བསམ་བློ་སེམས་ནང་འཁོར་གནང་བ་ཡིན་ན། ཨ་ནི་ད་ལྟ་ནས་བཟུང་ཨ་ནི་འགོ་བཙུགས་གནང་ན་ཡག་ཤོས་རེད་བསམ་གྱི་འདུག་མི་ངའི་རོགས་པ་གྲོགས་པོ་གྲོགས་མོ་འདྲ་མང་པོ་ཞིག་འདུག་ང་ཡུ་ཊུབ་འགོ་བཙུགས་སྙིང་བྲོ་གི་འདུག་ཡིན་ནའི་ལས་ང་ག་རེ་རང་ནང་བཞིན་བོད་སྐད་གཙང་མ་བཤད་ཤེས་མེད། ལྷ་སའི་སྐད་ནང་ཅིག་གདངས་དེ་ཡོང་མི་འདུག་དབུས་སྐད་དེ་ཡོང་མི་འདུག་འདི་གསུང་མཁན་མང་པོ་ཞིག་འདུག་ག་ཁ་ཤས་ཡིན་པ་ན་ང་ངོ་ཚ་གི་ཡིན་ནའི་ལས་ང་བྱེད་སྙིང་བྲོ་གི་འདི་མང་པོ་ཞིག་འདུག་གཡས་གཡོན་དུ་བ། བྱས་ཙང་ནི་ངས་ཁྱེད་རང་རྣམ་པ་ཚོ་ཞུ་ཡས་ལ་ནི་ཡུ་ཊུབ་ལ་ཡུ་ཊུབ་བཟོ་ཡས་ལ་ང་ཚོ་སུ་ཡིན་པ་ནའི་ལས་མི་ལ་སྐྱོན་མེད་པ་དང་ཤིང་ལ་འཛེབ་མེད་པ་ཅིག་ཡོད་མ་རེད་པ། བྱས་ཙང་ནི་སོ་སོའི་ངོས་ནས་ག་རེ་དགའ་ཕྱོགས་ག་རེ་ཡིན་པ་དེ་དང་པོ་བསམ་བློ་ཞིག་བཏང་ན། ག་རེ་ཨིན་ཇི་ནང་ནིཆ་ལབ་འདུག་བ། བྱས་ཙང་སོ་སོ་ག་རེ་དགའ་བོ་ཡིན་ན། ཁ་ཤས་ཁ་ལག་བཟོ་ཡ་ཡག་པོ་ཡོད་རེད། ཨ་ནི་ཁ་ལག་གལ་སྲིད་ཁྱེད་རང་ཁ་ལག་བཟོ་ཡ་ཡག་པོ་ཡོད་ན་ཡིན་གཅིག་མིན་གཅིག་བཀའ་མོལ་གནང་མ་རེད་པ། སྐད་བཤད་མ་རེད་པ། ཨ་ནི་རྒྱབ་ལ་རྒྱབ་ལྗོངས་ལ་མིའུ་ཛིག་ལབ་རེད་པ། གདངས་འདྲ་ཏིང་ཏིང་ཏིང་ག་འདྲ་ནས་གདངས་སྙིང་རྗེ་མོ་འདྲ་གློད། ཁ་ལག་བཟོ་རྒྱུ་དང་གཏུབ་རྒྱུ་དང་འདྲ་ཟ་རྒྱུ་དང་འདྲ་བཟོ་ཡ་ཡོད་རེད་པ། ཨ་ནི་གལ་སྲིད་ཁྱེད་རང་རྩེད་མོ་གི་སྒང་ལ་ཡག་པོ་ཡོད་པ་ཡིན་ན་ད་རྩེད་མོ་འདྲ་འདྲ་མི་འདྲ་རྩེ་ཡ་ཡོད་རེད་པ། ཨ་འདྲ་སྒང་ལ་བཟོ་ཡ་ཡོད་རེད། མང་པོ་བཞག་ཡོད་རེད་པ། བྱས་ཙང་ཨ་ནི་སོ་སོ་ལ་ག་རེ་དགའ་དཔག་པའི་ནི་དགའ་བོ་ཡོད་རྒྱུ་དེ་དཔག་པའི་ཅིག་གཟིགས་ནས་ཨ་ནི་བརྙན་ཐུང་བཟོ་ཡ་ཡོད་རེད་པ། བྱས་ཙང་གཉིས་པ་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་གལ་སྲིད་ཁྱེད་རང་བརྙན་ཐུང་བཟོ་དུས་ཙམ་པས་བཀའ་མོལ་གནང་གི་ཡོད་ན་རེད། ད་ཨ་ནི་ཡིན་གཅིག་མིན་གཅིག་གསལ་པོ་ཡོད་རྒྱུ་ཞིག་ཁྱེད་རང་ད་ལྟ་ད་མདུན་ལ་ཁྱེད་རང་ཁ་པར་ཡིན་ནའི་རེད། ཁྱེད་རང་པར་ཆས་ལབ་རེད་པ། ཀེམ་ར་པར་ཆས་ཡིན་པ་ནའི་ལས་བཞག་བཞག་རེད། ཡིན་ནའི་ལས་ཡུ་ཊུབ་ནང་གཅིག་བླུགས་ཚར་དུས་ཙམ་པས་མི་གཟིགས་མཁན་དེ་ཚོ་ཚང་མ་མི་རེད་པ། བྱས་ཙང་ཨ་ནི་མི་ལ་ང་ཚོ་ནམ་རྒྱུན་མི་གཉིས་བར་དུ་སྐད་བཤད་དུས་ཙམ་པས་ལབ་ཡིན་ན་གོ་མི་འདུག་བ། བྱས་ཙང་ཨ་ནི་སྐད་ཆ་དེ་གསང་པོ་བྱས་གོ་ཡ་ཡོད་རྒྱུ་ཅིག་བཟོས་གནང་ན་ཡག་པོ་ཞིག་འདུག་བསམ་འདུག་ཨ་ནི་གལ་སྲིད་ཁྱེད་རང་ཡུ་ཊུབ་བཟོ་ཡས་ཀྱི་འགོ་བཙུགས་ཚར་གསར་པ་འདྲ་ཡིན་པ་ནའི་རེད། ད་ག་རེ་ཟ་བཟོ་ཡས་ཀྱི་འཆར་གཞི་ཡོད་པ་ནའི་རེད། ཨ་ནི་སྐད་བཤད་ཀྱི་བརྙན་ཐུང་བཟོ་དུས་ཙམ་པས་ཡིན་གཅིག་མིན་གཅིག་སྐད་ཆ་དེ་གསལ་པོ་ཡོད་རྒྱུ་ཅིག་ངས་ད་ལྟ་བཤད་དུས་ཙམ་པས་ཁྱེད་རང་རྣམ་པ་ཚོ་གསན་གྱི་འདུག་ག་ཨ་ནི་བྱས་ཨ་ནི་ཁ་ཤས་འདྲ་འདུག་ག་རེ་སྐད་ཆ་དེ་གོ་ལ་མ་གོ་ལ་བྱས་རྒྱབ་ལྗོངས་ཀྱི་མིའུ་ཛིག་ལབ་རེད། ད་རོལ་དབྱངས་དེ་སྐད་ཆེན་པོ་ཞེ་དྲག་བྱས་ཨ་འདྲ་ཡིན་པ་ན་ཡང་ང་ཚོ་མི་དེ་སྐད་ཆ་ཉན་དགོས་རེད། གཞས་ཉན་དགོས་རེད། འོང་དུ་བྱས་ངས་ནམ་རྒྱུན་ང་རའི་བརྙན་ཐུང་ནང་ལ་སྐད་བཤད་དུས་ཙམ་པས་དེ་བྱིངས་མེད་པ་ག་རེ་ཟ་དེ་བྱིངས་མེད། རྒྱབ་ལྗོངས་ཀྱི་རོལ་དབྱངས་དང་གཞས་དང་སྐད་ཆེན་པོ་འདྲ་བླུགས་མེད་པ། ཨ་ནི་ང་ཚོ་ཕྱི་ལོགས་འགྲོ་རྒྱུ་དང་ཡུལ་ལྗོངས་དང་འདྲ་སྟོན་དུས་ཙམ་པས་ཨ་ནི་གཞས་སོབ་སོབ་ཞིག་བཏང་པ་ཡིན་ན་ཡང་གཟིགས་མཁན་དེ་ཚོ་སྤྲོ་པོ་ཞིག་ཡོད་རེད་པ། བྱས་ཙང་ཨ་ནི་འོང་དུ་བྱས་གཉིས་པ་དེ་སྐད་ཆ་དེ་རེད་ཤག་གལ་ཆེན་པོ་དེ། གཉིས་པ་དེ་བྱས། ཨ་ནི་གསུམ་པ་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་གདེང་ཚོད་ཡོད་རྒྱུ། སོ་སོ་མི་སུ་ཡིན་པ་ནའི་ལས་རྣམ་དཔྱོད་ཀྱི་རྩལ་མ་འདྲ་མ་འདྲ་ཡོད་རེད་པ། བྱས་ཙང་ཨ་ནི་མི་སུ་ཡིན་པ་ནའི་ལས་ཁ་ཤས་གཅིག་སྒང་ལ་ཡག་པོ་ཡོད་རེད། ཁ་ཤས་ཕ་གི་སྒང་ལ་ཡག་པོ་ཡོད་རེད། བྱས་ཙང་སོ་སོ་སོ་འཚོལ་ནས་ང་འདི་ག་ག་གེ་ཡག་པོ་འདུག་ངས་བྱེད་ཐུབ་རེད་བསམ། སོ་སོ་ཡིད་ཆེས་སྐྱེ་དང་གདེང་ཚོད་སྐྱེ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་འདུག་ངའི་རོགས་པ་འདི་ལ་ཡུ་ཊུབ་བཟོས་བཟོས་ལབ་ན། སེམས་ཤོར་ཞིག་སྤར་བ་ཡང་ཁོང་ཚོ་ང་ཡོང་མ་རེད། ང་ཅི་བྱེད་ཤེས་མེད། ང་ག་རེ་པར་འོས་སྦྱོར་བརྒྱབ་ཡིན་ནའི་ལས་དང་བརྙན་ཐུང་བརྒྱབ་ཡིན་ནའི་ལས་ཡང་ཨེ་ཌིཊ་ལབ་པ་བཟོ་སྟངས་འདི་ཡིན་པས་ན་ཡོང་ས་མ་རེད། དཀའ་ལས་ཞེ་པོ་འཕྲད་ས་རེད། འདི་ལ་ངས་མང་པོ་ཞིག་ཞེ་དྲག་འདུག་བྱས་ཙང་ཁྱེད་རང་ཚོ་ང་ཡིན་པས་ནའི་དང་པོ་བརྙན་ཐུང་འབྲི་མཁན་འདི་བྱེད་ཤེས་མེད། བྱས་ཙང་ད་ལྟ་ཁ་པར་ནང་ཡིན་པས་ན་མཉེན་ཆས་ལབ་ར་ཨེབ་ལི་ཁེ་ཤན་ཨེབ་སི་འདྲ་མི་འདྲ་འདུག་བ། ཡང་པེ་ཤ་སྤྲད་མི་དགོས་ཡོད་རེད། པེ་ཤ་སྤྲད་དགོས་འདི་ཡོད་རེད། བྱས་ཙང་ཁྱེད་རང་གིས་དང་པོ་ཚོད་ལྟ་བལྟས་ནས་ཁ་པར་ཀུ་ཤུ་རྟགས་ཅན་ཡིན་པས་ན་ད་ཨའི་ཕོན་ཡིན་པས་ན་ཁྱེད་རང་གིས་ད་ལྟ་ཨའི་མུ་བི་འདུག་བ། ཨའི་མུ་བི་དེ་དཔེ་ཡག་པོ་ཡོད་རེད། དེ་ག་ལ་པེ་ཤ་སྤྲད་དགོས་མ་རེད་ལ་ནི་དེ་ག་ལ་ཕི་ཅར་སི་ལབ་ར་ད་ཆ་རྐྱེན་འདྲ་མི་འདྲ་18་ཡོད་རེད། བྱས་ཙང་ཁྱེད་རང་གིས་དུ་བརྙན་ཐུང་ཞིག་བརྒྱབ། ཨ་ནི་ཚོད་ལྟ་གནང་དང་། འདྲ་མི་འདྲ་ལེམ་གནང་དང་། ཨ་ནི་སོ་སོ་ཤེས་ཡིན་ཤག་རེད། བརྩོན་བྱས་ད་གལ་ཆེན་པོ་ར། ང་ཚོ་ཚོད་ལྟ་མ་བལྟས་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་ལས་ཤེས་ཀྱི་མ་རེད་པ། བྱས་ཙང་ཨ་ནི་སོ་སོ་གོམ་པ་གཅིག་སྤོས། འདི་ག་བྱེད་སྙིང་བྲོ་བ་ཡིན་ན་སོ་སོ་སེམས་ནང་བསམ་སྐྱོ་དེ་ཡིན་པ་ཡིན་ན་ཨ་ནི་བྱས་ན་ཡག་པོ་ཤག་འདུག་ག་འོ་འདི་འདྲ་བྱས། ཨ་ནི་བཞི་པ་དེ་ག་རེ་འདུག་ཞུས་པ་ཡིན་ན་འདིར་བཤད་ག་ས། གསལ་པོ་བརྙན་ཐུང་རྒྱབ་དུས་ཙམ་པས་གསལ་པོ་ང་ཚོ་དཀྲུག་དཀྲུག་མང་པོ་བཏང་རྒྱུ་མེད་པ་བྱས། དུས་དཔེ་ཆ་བཞག་ན་ང་རང་གི་བརྙན་ཐུང་རྙིང་པ་དེ་ཚོ་ནང་ལྟ་དུས་ངས་དཀྲུག་དཀྲུག་མང་པོ་ཞིག་བཏང་ཤག་ད་བརྙན་ཐུང་བཟོ་གི་བཟོ་གི་ཉམས་མྱོང་རེ་ཞིག་ཨོ་བསགས་པའི་ཁུལ་རེད། འོ་འདི་བྱས་ནས་དཀྲུག་དཀྲུག་མང་པོ་མ་བཏང་བྱས། གལ་སྲིད་ཁྱེད་རང་རི་འདི་ག་རྒྱབ་ཡ་ཡིན་ན་རི་ཚར་10་ག་ལོར་སེ་ཀན་10་ལབ་རེད་པ། ད་ཏིས་ཞིག་བཏོན་ན་འདྲས་དཀྲུག་དཀྲུག་མ་བཏང་བྱས་གཟིགས་མཁན་ཚོ་མགོ་ཡུ་འཁོར་བ་བྱས་ཙང་དཀྲུག་དཀྲུག་ཞེ་དྲག་བཏང་མ་གནང་བྱས། ནི་ཕོ་ཀོས་ལབ་འདུག་ག་འདི་ག་ལྟ་བྱས་བསྡད། ཁ་ཤས་ཤིག་སྐམ་ཚར་གཅིག་བསྡད་ནས་གཉིས་བསྡད་ནས་འདུག་བྱས་ནས་གསལ་པོ་ཡོང་ཡ་ད་ནི་སྐད་དེ་ཚོ་གལ་ཆེན་པོ་ཞེ་དྲག་འདུག་ཨ་འདྲ་བསམ་གྱི་འདུག་ངས་ང་རང་ཉམས་མྱོང་དང་བཅས་པའི་དེ་རིང་བོད་སྐད་གླེང་སྟེགས་ཁ་སབ་སི་ཀ་རའི་བར་8000་བརྒལ་ཡོད་ཙང་ཨ་ནི་བཀྲ་ཤིས་པའི་རྟེན་འབྲེལ་ཉིན་མོ་དེ་ངས་རྣམ་པ་ཚོ་ལ་ང་རང་གི་ལོ་གཅིག་ནང་གི་ཉམས་མྱོང་འདི་མར་བཤད་བཞག་ཡིན་པ། བྱས་ཙང་འོང་དེ་བྱས་ཨ་ནི་དེ་ནས་ཡུ་ཊུབ་དེ་གལ་སྲིད་བཟོས་གནང་བ་ཡིན་ན་སོ་སོ་ལ་ཨིན་ཀམ་ལབ་རེད་པ། པེ་ཤ་མང་པོ་མེད་ནའི་ལས་ད་རྒྱ་གར་ནང་ཡིན་པ་ཡིན་ན་མང་པོ་ཞིག་རེད་འདུག་བ། བྱས་ཙང་མང་པོ་མེད་ནའི་ལས་སོ་སོ་ལ་སྒོར་མོ་100་སྒང་ལ་ཡིན་པ་ཡིན་ན་ཟླ་བ་གཅིག་གི་ཚེས་པ་21་ལ་སྤྲད་ཀྱི་འདུག་བ། བྱས་ཙང་ཨ་ནི་སྒོར་མོ་100་200་ཙམ་ད་རག་འདུག་བ། བྱས་ཙང་ཨ་འདྲ་ཞིག་རེད་ཤག་ཡག་པོ་ཞིག་འདུག་ཨ་ནི་སྐད་ཆ་དྲང་པོ་བཤད་ཡོད་ན་ང་ཚོ་རྒྱ་གར་ནང་ཡིན་པ་ཡིན་ན་ལས་ཀ་སློབ་ཕྲུག་གསར་པ་ཅིག་བཟོ་ཚོང་ཁང་ལ་ར་ཀམ་པ་ནི་འདི་ནང་ལས་ཀ་བྱེད་ག་ཕྱིན་པ་ཡིན་ནའི་རེད། སྨན་ཁང་ནང་ལས་ཀ་བྱེད་ག་ཕྱིན་པ་ཡིན་ནའི་གླ་ཆ་དེ་ཡིན་པ་ཡིན་ན་12000། 4000། 16000་རེད་འདུག་བ། འགོ་བཙུགས་དུས་ནས། བྱས་ཙང་ཡུ་ཊུབ་བཟོས་པ་ཡིན་ན་ཟླ་བ་གཅིག་ལ་14000། 5000། 6000། 20000་ཙམ་རག་འདུག་བ། བྱས་ཙང་ཨ་ནི་སོ་སོ་ལས་དགའ་ཡས་ཀྱི་བྱ་བ་ཅིག་བྱེད། སོ་སོ་ལས་ཡོང་ཁུངས་ཅིག་ཡོང་ཡག་པོ་ཞིག་འདུག་བ། བྱས་ཙང་ངས་ཡུ་ཊུབ་ཀྱི་གར་སྟེགས་འདི་ཡག་པོ་ཞིག་མཐོང་གི་འདུག་དེ་ནས་མཐའ་མ་དེ་ག་རེ་འདུག་ལབ་ཡིན་ན་ང་རང་ལ་ཆ་མཚོན་པ་ཡིན་ན་ལོ་གཅིག་གི་ཉམས་མྱོང་ཞིག་ཡོད་རེད་བ། འོ་འདི་ནང་ལ་ཨ་ནི་ཕྱི་མིག་ཅིག་ལྟ་དུས་ཙམ་པ་ཡིན་པ་ཡིན་ན་ཡུ་ཊུབ་དེ་ཡིན་པ་ཡིན་ན་དངོས་གནས་ཁོ་རང་ང་ཚོ་མི་ཚེ་དཀྱུས་མ་ཅིག་ལ་ཨ་ནི་སོ་སོའི་ངོས་ནས་ག་ལབ་དགོས་རེད། རྣམ་དཔྱོད་ཀྱི་རྩལ་ལབ་དགོས་རེད། ག་ལབ་དགོས་རེད། སོ་སོའི་གི་འཚོ་བའི་གི་ཟུར་ཅིག་སྟོན་ཡས་ཀྱི་གར་སྟེགས་ཡག་པོ་ཞིག་མཐོང་གི་འདུག་འདི་ག་ལ་ང་ཚོ་བོད་སྐད་རྒྱབ་ན་མི་སུབ་ཉན་ནི་མི་འདུག་ག་བྱས་ཙང་ཁྱོད་རང་བོད་སྐད་རྒྱབ་མི་དགོས། ཁྱོད་རང་བརྙན་ཐུང་འདི་བོད་སྐད་རེད་ཤག་ཨ་ནི་བོད་ཡིག་བྲིས་ཤག་ལབ་སུབ་འདི་བྱེད་མཁན་གཤེ་གཤེ་བཏང་མཁན་འདི་ཅིག་མི་འདུག་ག་བྱས་ཙང་ཨ་ནི་སོ་སོ་ད་དུང་འདི་ག་ལ་ཨ་ནི་སོ་སོ་བོད་སྐད་གཙང་མ་བཤད་དང་བོད་ཡིག་བྲིས་དང་ཨ་ནི་སོ་སོ་མི་གཞན་པ་ལ་སེམས་ཤུགས་སྤར་ཡས་དེ་འདྲ་གི་གོ་སྐབས་ཡག་པོ་ཞིག་འདུག་ག་བྱས་ཙང་ཨ་ནི་ཡག་པོ་ཞིག་མཐོང་གི་འདུག་ཡང་ཡུ་ཊུབ་པ་གསར་པ་ཅིག་ནས་རེད། རྙིང་པ་ཅིག་ནས་རེད། ང་ཚོའི་ངོས་ནས་གལ་ཆེ་ཤོས་དེ་ག་རེ་འདུག་མཐོང་གི་འདུག་ལབ་ཡིན་ན་ང་ཚོའི་བརྙན་ཐུང་ཅིག་བཟོ་དུས་ཙམ་པས་དེ་གཟིགས་མཁན་མང་པོ་ཞིག་ཡོད་རེད་པ། གྲོགས་པོ་གྲོགས་མོ་ང་རང་ཚོ་ཚང་མ་ལོ་བོད་རིགས་རེད་པ། བྱས་ཙང་བོད་སྐད་ཅིག་རྒྱག་དུས་ཙམ་པས་བོད་རིགས་ཨ་ནི་དེ་ནས་ད་ང་ཚོ་ང་རང་ཚོ་ལ་ཨ་ནི་རྒྱབ་སྐྱོར་གནང་མཁན་གྱི་དེ་འདྲའི་ཨིན་ཇི་མི་དང་མི་རིགས་གཞན་པ་འདྲ་ཡོད་ཀྱི་རེད། ཡིན་ནའི་ལས་ད་མང་ཆེ་ཅིག་99%་དེ་བོད་རིགས་ཀྱིས་གཟིགས་བཞུགས་ཡོད་རེད་པ། བྱས་ཙང་སོ་སོ་བོད་པ་ཅིག་ཡིན་དུས་ཙམ་པས་ཨ་ནི་འདི་ག་ལ་གར་སྟེགས་འདི་འདྲ་ཅིག་ག་སླེབས་དུས་ཙམ་པས་འགན་ཆེན་པོ་ཞིག་ཡོད་རེད་བསམ་འདུག་འདི་ག་རེ་འདུག་ལབ་ཡིན་ན་བོད་སྐད་གཙང་མ་སྐྱོན་ཡ་འདི་ང་རང་ཚོ་ཚང་མའི་ཕྲག་པའི་སྒང་ལ་འགན་ཡོད་རེད་བསམ་འདུག་ག་བྱས་ཙང་ཨ་ནི་ཁྱེད་རང་བརྙན་ཐུང་བཟོ་དུས་ཙམ་པས་ཡིན་པ་ཡིན་ན་བོད་སྐད་གཙང་མ་སྐྱོན་ཡ་གི་འབད་བརྩོན་གནང་རོགས་གནང་། འདི་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་ངས་ད་ལོ་གཅིག་ནང་གི་ཉམས་མྱོང་ཆུང་ཆུང་འདི་ངས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་རྣམ་པ་ཚོ་ལ་མར་འགྲེལ་བཤད་བྱས་བཞག་ཡིན་འདུག་དབུ་ཞིག་བཏང་ན་མ་ཤེས། འོང་འདུག་སེ་རེད་ཤག་ཨ་ནི་ངས་ངོ་དེབ་ནས་དང་པོ་འགོ་བཙུགས། དེ་ནས་ག་ལེ་ག་ལེ་ཡུ་ཊུབ་ལ་ད་སྔོན་མ་ལོ་གི་སྤྱི་ཟླ་བཞི་པ་ཙམ་ལ་ཡིན་གྱི་རེད། ཕལ་ཆེར་བཞི་པ་ལྔ་པ་ཙམ་ལ་ནི་འདུག་བྱས་རྦད་དེ་ད་བཟོས་བཟོས་བཟོས་པ་ཞིག་རེད་པ། དེ་རིང་ཁ་སང་ཡིན་པའི་ཉི་མ་རྟག་པར་ཞིག་རྣམ་པ་ཚོས་གཟིགས་ཡོད་རེད། ངའི་བརྙན་ཐུང་འདི། ཨ་ནི་འོ་འདི་རེད་ཤག་འདི་ངའི་ཉམས་མྱོང་དང་བཅས་པའི་ཨ་ནི་རྣམ་པ་ཁ་ཤས་ཅིག་ལ་ཕན་ཐོགས་རེད་བསམ་སོང་། ཨ་ནི་ཁྱེད་རང་གལ་སྲིད་ཁྱེད་རང་ཡུ་ཊུབ་བཟོ་སྙིང་བྲོད་གནང་བ་ཡིན་ན་ད་ཡུ་ཊུབ་པ་གནང་སྙིང་བྲོད་གནང་བ་ཡིན་ན་ཨ་ནི་སོ་སོའི་ངོས་ནས་འགོ་བཙུགས་གནང་དང་། སང་ཉིན་བྱེད་འོ་སང་ཉིན་བྱེད་འོ་ལས་ང་ཚོ་ཁ་ནས་ཅིག་ཡོད་པ་སེམས་ནང་ལས་ཀ་ཅིག་ ཕྱེའོ་བསམ་དུས་ཙམ་ཡང་ད་གལ་མ་དེ་རིང་ད་མ་ཕྱེའོ་སང་ཉིན་ཕྱེའོ་བསམ་བསམ་ཞུ་བ་འོ་འདི་ད་རྦད་དེ་རྫུན་མ་རེད་ཤག་ང་ཚོ་ལ་མགོ་སྐོར་གཡོག་མཁན་གྱི་ཀླད་པའི་ནང་ཅིག་ཤར་ལས་དེ་ཡག་པོ་ཅིག་མི་འདུག་བྱས་ཙང་ཨ་ནི་དེ་རིང་གནངས་ཉིན་འཕྲོ་ནི་དེ་རིང་གནང་དང་ཡག་པོ་ཞེ་དྲག་ཡོད་རེད། ཁ་མང་པོ་རེ་བྱས་སོང་། ཨ་ནི་ངའི་གར་སྟེགས་འདི་ག་ལ་ཨ་ནི་སབ་སི་ཀ་རའི་བར་8040་ཡིན་ན་30་ཡིན་ན་ཅིག་འདུག་འོ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། མི་རེ་ངོ་རེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་འདུག་ཨ་ནི་དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་ཡིན། ཡང་ཁ་མང་པོ་བྱས་ན་ཡང་ནམ་ཞིག་ད་ལངས་སར་ད་ས་ཞིག་ད་རུབ་སར། འོ་འདིར་ཤ་རྣམ་པ་ཚོ་ཨ་ནི་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། དམིགས་བསལ་རྒྱ་གར་ནང་བཞུགས་མཁན་གྱི་སྤུན་ཟླ་ཚང་མ་ལོ་ཨ་ནི་གཟབ་གཟབ་གནང་རོགས་གནང་། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ་གཟིམ་འཇག་སྤྲོ་པོ་གནང་གོ་ཞོགས་པ་བདེ་ལེགས། ནུབ་ཕྱོགས་རྒྱལ་ཁབ་བཞུགས་མཁན་གྱི་སྤུན་ཟླ་ཚང་མ་ལོ། Bye bye.